ཁ་བ་གངས་ཅན་གླིང་སྟེང་ནང་ན་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་རྣམ་པ་ལྷན་རྒྱས་ལ། ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཆབ་སྲིད་བགྲོ་གླེང་ཡིན་མ་སོང་ཙང་ད། ཞེ་དྲག་ཅ་རེ་ཟེར་ཨ་མ་སོ་གོང་ཚད་རང་ཡིན། ད་བཀའ་མོལ་མང་པོ་ཞུས་ན་ཞིག་ཉན་ཐུབ་ཡ་ཟེར་གྱི་མི་འདུག་མང་དེ་མང་རེ་རེ་ཡར་སྔོན་འོང་དུས་300་400་དེ་འདྲ་སླེབས་ཡོང་གི་འདུག་འོ་དེ་ཚང་མ་སྡེབ་གསོད་བཏང་བཞག་ཡིན། འོ་དེ་ཞིག་ལ་ངས་འཕྲོ་སོ་འདི་ད་ད། ད་ང་ཚོ་དེང་སང་ཆབ་སྲིད་ཀྱི་ད་ག་ལབ་དགོས་རེད། འགོ་ཁྲིད་ལབ་ན་མི་འདུག་ད་ཅིག་ཡོད་རོགས་ཡ། ད་ག་ལབ་དགོས་རེད། སྲིད་སྐྱོང་ལབ་དགོས་རེད། ད་ག་ལབ་དགོས་རེད། ད་སྲིད་སྐྱོང་ལབ་ཡ་མིང་དེ་ད་ཡོད་པ་ཟེར་མཁན་ཡོད་མ་རེད་ད། ད་ཡིན་ན་ཡང་མིག་བཙུམ་ནས་ཡོད་ལུགས་ནས་ཡ་སྐད་ཞིག་ཞུ་རོགས། ཨ་ནི་རྐུབ་བཀྱག་ག་འདྲས་སླེབས་མེད་ད་ང་ཚོ་ཕལ་ཆེར་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རོགས། ཨ་ནི་ད་བཞག་བཞག་ན་ཁོ་རང་ད་རྒྱབ་སྐྱོར་བྱེད་མཁན་སྐྱབས་བཅོལ་བ་དེ་ཚོ་འདུག་ད་ཁ་ས་བརྩི་དགོས་རེད་ད། འོས་མི་མང་པོ་ཞིག་བླུགས་ཡོད་རེད། སྔོན་མ་སྲིད་སྐྱོང་ཟུར་པ་ལས་ལྷག་ནས་འོས་ད་ལྟ་ཁོ་ལ་བདམས་ཐོན་སྲིད་སྐྱོང་ཇོ་སྤེན་ཚེ་ལ་འོས་མང་ཐོབ་ཡོད་རེད། འདི་བྱེད་དུས་བེད་ཞུས་བྱས་ཁོང་ཚོ་ཞུས་ཤེས་ཀྱི་ཡོད་ད་ཤེས་ཡ་དེ་ད། ད་ཡིན་ན་ཡང་འོས་ག་ཚོད་ཚད་མཐོ་བོ་སླེབས་ཡོད་མེད་དེ་ས་གནས་ས་ཐོག་སོ་སོ་ཧ་གོ་གི་འདུག་ཨ། གསལ་བོ་ཅིག་འདི་ཞུ་ན་གྲོགས་སུ་ག་ལ་ན་རྒྱབ་སྐྱོར་བྱེད་མཁན་ག་ཚོད་མེད་ས་གནས་ས་ཐོག་ཏུ་ཧ་གོ་ར། འོ་ན་ཚད་མཐོ་བོ་སླེབས་ཡོད་པ་ཡིན་ན། ཨ་ནི་ས་གནས་ས་ཐོག་མི་སོ་སོ་ཡོང་དགོས་ཀྱི་རེད་བ། ཡོང་ཅིག་འཛོམས་གང་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ཚོ་བྱེད་ཡ་མེད་ཅིག་དང་དེ་རིང་ཁ་སང་ག་རེ་ཟེར་དགོས་རེད། ཅིག་མ་ཡོང་ན་ཆད་པ་རྒྱག་གི་ལབ་ཡ་ལ་སོགས་པ་དེ་འདྲ་མང་པོ་ཞིག་འདུག་ཨ། དེ་ཡིན་དུས་ད་ས་གནས་ས་ཐོག་རྒྱབ་སྐྱོར་མེད་པ་ད་ག་རང་གསལ་བོ་ད་ག་རང་དབྱེ་བ་འབྱེད་ཐུབ་ཀྱི་འདུག་ཨ། ག་འདྲ་ཡིན་མེད། དངོས་གནས་དངོས་ཡོད་དང་གནས་ཚུལ་ལྡན་པའི་ཐོག་ནས་ཡོད། དངོས་གནས་རྒྱབ་སྐྱོར་བྱེད་ཡོད་པ་ཡིན་ན་མི་ད་སོ་སོ་རྒྱབ་སྐྱོར་བྱས་ནས་ཡོང་དགོས་ར། ཡོང་ཐུབ་མི་འདུག་ཨ། ཉི་མ་སྲིད་སྐྱོང་ཟུར་པ་སྐབས་སུ་ན་དེ་འདྲ་གལ་ཡོད་མ་རེད་ད། མ་ཡོང་ན་ཅིག་ཆད་པ་ཡོད་ཟེར་སོགས་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་འདོད་པ་གང་ཡོད་བྱས་ན་ནི་ཨོ་སླེབས་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་མི་ལ་སྡིགས་ར་སྐུལ་མཁན་གལ་ཡོད་མ་རེད་བ། ཨོ་དེ་འདྲ་རེད། ཅིག་དེ་ལ་ང་འཕྲོ་སོ། ད་དེ་ནས་ཁ་སང་ཉེ་ཆར་ཡུ་རོབ་དང་དེ་བ་མང་པོ་ཞིག་འགྲོ་སོང་། སྦེལ་ཇམ་དང་དེ་བ་མང་པོ་ཞིག་འགྲོ་རེད་དེ། གཏམ་བཤད་སྐད་ཆ་ཞིག་ཤོད་འདྲ་གོ་ཡ་ཟེར་མཁན་མི་འདུག་རོ། པར་དེ་བཏང་རེ་བཏང་འགྲོ་བསྡད་ཀྱི་འདུག་བ། ད་ཁ་ནས་སྐད་ཆ་ཡག་ག་ཞིག་བཤད་ཀྱི་མེད་པ། ད་ཁ་ནས་སྐད་ཆ་ནོར་སྐྱོར་ཅིག་ཤ་སྟག་བཤད་འགྲོ་གི་འདུག་ཧ་གོ། ཁོ་རང་ཚོ་ཧ་གོ་གི་ནས་ད་དང་དེ་རིང་ཁོང་ཚོ་སྒྲ་དེ་བཀག་བཞག་འདུག་ཁོང་ཚོ་གིས་སྔོན་མ་ཨ་ནི་པར་འགྲོ་ཅིག་འདྲ་མི་འདྲ་བཤད་ཅེས་བོད་དེ་རྒྱ་མིའི་ཆ་ཤས་རེད་ཡིན། ག་ཚོད་ཡིན་ཙང་ང་ཚོ་རྒྱ་གར་བསྡད་ཡ་རེད། མིན་ན་ང་ཚོ་རྒྱ་གར་ཞིག་དེ་བོད་ཕར་ལོག་འགྲོ་རེད་ལབ་ནས་བཤད་བྱས་པས། ཁ་སང་གྲོས་ཚོགས་སུ་དེ་རྙོག་དྲ་ཞུས་སླེབས་སོང་། འོ་སྒྲ་དེ་ཚོ། ཨ་ནི་དགོན་པ་ཁག་དེ་ལ་ཡ་སྐུ་ཞབས་དེ་ཚོ་ལ་ཁ་དྲོ་བཏང་བྱས་བསྡད་ཀྱི་དེ་ཚོ་དྲི་བ་བཏང་སྟེ་ངས་ལབ་མེད། ངས་ག་བ་ལབ་འདུག་ཟེར་བཤད་ཀྱི་འདུག་འོ་དེ་རེད། ད་སོ་སོ་གིས་བཏང་རྐྱང་གང་ཅི་གང་ཅི་མང་པོ་ཅིག་བཤད་ཡོང་གི་རེད། ཨ་ནི་དྲི་བ་བཏང་སྟེ་ལན་རྒྱབ་ཐུབ་མི་འདུག་ཡང་མིན་ན་དང་པོ་ནས་བཤད་རྒྱུ་བཞག་དགོས་རེད། བཤད་ཚར་སོང་བཤད་ཡས་དེ་རིང་དེ་འདྲ་འགྲེལ་བཤད་རྒྱག་དགོས་རེད། དེ་འདྲས་བྱས་མེད་པ་ཅིག་གང་ཅི་མང་ཅི་སྨྱོན་པ་འགྲོ་བཤད་བྱས་ནས་དྲི་བ་བཏང་ཡོང་དུས་དེ་ནི་ད། ཁོ་རང་ཚོའི་སྐྱབས་བཅོལ་བ་དང་རྒྱབ་སྐྱོར་བྱེད་མཁན་ཚོ་ད་དཔེ་ཁོ་ལ་མཐོང་ཆུང་བཏང་གི་འདུག་བརྙས་བཅོས་བྱེད་ཀྱི་འདུག་བཤད་ཀྱི་འདུག་ངོ་ཚ་ཡ་ཅི་ཡོད་མ་རེད། ཚོ་ལབ་མཁན་དེ་ཚོ། དང་པོ་སོ་སོ་གི་རྒྱབ་སྐྱོར་བྱེད་ས་གང་ཟག་དེ་ག་རེ་བཤད་འདི་ལྟ་དགོས་རེད། འདི་སྐད་ཆ་ག་རེ་བཤད་འདུག་འདི་ལ་མིས་དྲི་བ་དང་འདི་རེད་མི་འདུག་འདི་རྩད་བཅད་རེད་མ་གཏོགས་ཅི་བས་མ་ཤེས་པ་ལ་བཤད་སོང་ན་དྲི་བ་བཏང་གི་ཡོད་མ་རེད་བ་ནི། འོ་དེ་འདྲས་ཡིན་དུས་དེ་སྐྱབས་བཅོལ་བ་དང་རྒྱ་ཚོང་བ་ཚོ་ཁྱོན་ལྟ་གི་མི་འདུག་བ། ཕར་བཤད་རྒྱུ་དེ་གཅིག་པུ་བྱས་ཧ་གོ་ཚུར་བཤད་དེ་ཁྱོན་ནང་ཁྱོན་ཁོ་ཚོ་དེ་ཚོར་ཐུབ་ཀྱི་མི་འདུག་བ། འོ་དེ་འདྲས་རེད་དོ། ད་དང་དེ་ལ་སྒྲ་ཞིག་ལ་མཐོང་ཡ་མི་འདུག་སྒྲ་དེ་མཐོང་ན་ཡང་རྙོག་དྲ་ཞིག་སླེབས་ཡོད་ཧ་གོ་གི་ར། ཁོ་རང་ཚོ་སྒྲ་བཀག་བཞག་འདུག་བ། རྒྱ་གར་གྱི་कुछ काला में कुछ दाग है ལབ་ཡ་ཞིག་འདི་རེད་བ། ད་སོ་སོ་གི་གནོང་བྱས་ཙང་བྱེད་ཐུབ་ཀྱི་ཡོད་མ་རེད། གནོང་མེད་ན་ཁོ་སྔས་མ་རེད་བཞིན་འགྲོ་གི་ར། འགྲོ་ཐུབ་ཀྱི་མི་འདུག་བ། འོ་དེ་རེད། གཅིག་ལ་ངས་འཕྲོ་སོ། ད་ནང་དེ་རིང་ང་ཚོ་ཁོ་ཚོས་སོ་ང་ཚོ་གི་ཆབ་སྲིད་འགོ་ཁྲིད་ལ་ཆབ་སྲིད་འགོ་ཁྲིད་ཟེར་མཁན་རེད་མི་འདུག་ཨ་ཡ། ད་ཕྱིའི་རྒྱལ་ཁབ་འགྲོ་སྤྲོ་འཆམ་འགྲོ་གཞིས་ཆགས་ཁག་ཏུ་སྤྲོ་འཆམ་འགྲོ་ཁ་ལག་ཟ་པར་རྒྱག་ཡ་ལག་པ་གཡུག་གཡུག་ཟེར་ཨ་ནི་སྐད་སྤོ་མོ་ཟེར་ལ་འཐམ་འཐམ་བྱས་ཨ་ནི་འདི་ག་ར་བུ་མོ་ལོ་གཞོན་གཞོན་དང་ཨ་འདྲི་རོགས་ཚོ་འཇུས་འཇུས་བྱེད་མ་གཏོགས་གཞན་པ་དམིགས་བསལ་ཞིག་མཐོང་ཡ་ཟེར་མཁན་མི་འདུག་ཨ། ད་ཁོའི་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་དང་གོམ་པ་བདུན་སྤོས་ཕྱི་གསལ་ནང་གསལ་འདི་རེད་འདུག་ཨ། ད་དཀོན་མཆོག་ཧ་ལས་པ་རེད། ད་ནང་བཞིན་ཁ་སང་ཉེ་ཆར་ཡང་ཞག་མ་ཁ་ཤས་སྔོན་ལ་ཡ་ད་རྒྱ་གར་གྱི་NDTV གི་NDTV ལ་ནིའུ་སི་འདུག་དེ་ནས་ཡང་ཅ་ལི་དང་འདྲ་བྱེད་ཀྱི་འདུག་ད་རྒྱ་མི་གི་ག་རེ་དེ་ཞི་ཅིན་ཕིང་ཁོང་ཚོ་གི་ནང་ལོགས་ལ་ལས་ཀ་ལས་ཀ་གསར་པ་བསྐོས་དེ་ཚོ་ཐོག་ལ་གྲོས་གླེང་བྱེད་དུས་ཡང་ང་ཚོ་གི་ཡང་རྒྱ་གར་གྱི་ཡང་དེ་ང་ཚོ་གི་ག་ལ་ཆབ་སྲིད་འགོ་ཁྲིད་དེ་ཡང་ད་སྲིད་སྐྱོང་ཟུར་པ་རོགས་ཤིག་མཐོང་བསྡད་ཡོད་ཟེར། ག་ལ་ན་ང་ཚོ་ད་བདམས་ཐོན་སྲིད་སྐྱོང་ནི་གང་སྐད་བཏང་མཁན་ཟེར་མི་འདུག་བ། དེ་བཅར་འདྲི་དང་ལེན་སྐད་བྱེད་ཀྱི་མི་འདུག་བ། ཡང་དངོས་གནས་དངོས་ཡོད་གནས་ཚུལ་དེ་མི་འདུག་ཤེས་མཁན་སྐད་མི་འདུག་བ། ད་ག་ལ་ང་ཚོ་སྤྱི་བཏང་ནས་སྔས་མ་འདི་སྔས་ལ་སྔས་མ་ཁོ་རང་ཡར་སླེབས་ཚར་ནས་ཚར་གཅིག་གཉིས་སྐད་བཏང་རོགས་བཏང་ནས་ད་རྒྱ་གར་གྱི་ཧ་ལམ་ནས་དེ་གསར་འགྱུར་རྒྱག་མཁན་དེ་ཚོ་གི་ནིའུ་སི་ཉན་མཁན་དེ་ཚོ་ག་ལ་གང་ཚ་ད་ཁོ་རང་གི་ཤེས་ཚད་མ་བཟོ་མི་འདུག་སློབ་སྦྱོང་མ་ག་ཚོད་ཡོད་མེད་ད་ཁོ་ཚོ་ཚོད་དཔག་ཐེབས་ཚར་བ། ད་དེ་མི་འདི་སྐད་བཏང་ན་སྐད་ཆ་ཡག་ཅིག་བཤད་གི་མ་རེད། མི་འདི་སྐད་བཏང་ན་རྒྱ་མི་ལ་དགོས་ཡ་སྐད་ཆ་བཤད་གི་རེད་ཟེར་ད་ནང་དེར་ཁོ་ཚོ་སྐད་བཏང་གི་མི་འདུག་ཨ། ཨ་ནི་ཁོ་ཚོས་ཀྱི་ཆབ་སྲིད་ཐོག་ལ་ད་ག་ལ་གང་ཚང་གི་སློབ་སྦྱོང་ཡོད་མེད་ཤེས་ཚད་ཡོད་མེད་ཁོ་ཚོ་ཉམས་མྱོང་བསགས་ཚར་ནས་ཁོ་ཚོ་སྐད་བཏང་གི་མི་འདུག་ཨ། ང་ཚོ་སྲིད་སྐྱོང་ཟུར་པ་རང་སྐད་དང་སྲིད་སྐྱོང་ཟུར་པ་དེ་འདྲ་ཁོ་ཚོ་གི་ང་ཚོ་གི་བོད་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་འདྲ་རེད་བསམ་བསྡད་ཀྱི་ཟེར་བ་རྒྱ་གར་ཚོ་སྙིང་རྗེ། ད་ལྟ་སྐད་བཏང་འདུག་ད་དེ་འདྲ་རེད་ད། མི་ལ་རིན་ཐང་ཡོད་ན་མིའི་གོང་རྒྱག་ཡོང་གི་འདུག་དེ་འདྲ་རེད་ད། གསེར་ག་ས་ཡོད་ན་ཡོད་ནང་པ་རྒྱག་མཁན་ཅིག་ལབ་ཀྱི་འདུག་འདི་རེད་འདུག་ད་སྲིད་སྐྱོང་ཟུར་པ་དཀོན་མཆོག་འདས་འགྲོ་ལོ་གཅིག་ད་ཁོ་རང་གི་ལོ་གཅིག་དང་ཕྱེད་ཀ་ལོ་གཉིས་མེད་འགྲོ་གི་ཡོད་རེད། ད་ལྟ་མི་ཡི་དཀོན་མཆོག་སྐད་བཏང་ས་ཆ་འདྲ་མི་འདྲ་སྐད་བཏང་གཏམ་བཤད་བྱེད་ག་དང་དྲི་བ་དྲིས་ལན་བྱེད་ཀྱི་འདུག་ད་ང་ཚོའི་དཀོན་མཆོག་ད་ལྟའི་དེ་ལས་ཐོག་དཀོན་མཆོག་སྲིད་སྐྱོང་ལ་མིང་འཁྱེར་དེང་དེ་ད་ག་ཟེར་ད་མིང་ཙམ་ཅིག་རེད། རྣམ་དབྱེ་དང་པོ་འདྲ་བོ་ཞིག་རེད། ད་ག་རེ་སྐུ་ཅིག་མི་འདུག་ཨ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་འགྲོ་ཐུབ་ཀྱི་མ་རེད། བོད་པ་ནང་ཁུལ་ལ་ད་དཀོན་མཆོག་དུམ་བུ་གཉིས་གཉིས་བཏང་ཡ་ལ་སོགས་པ་དང་ཅི་ཅི་ཅི་བྱས་ན་དབུ་མའི་ལམ་ཡོང་ཆོག་གི་རེད། གཞོན་ནུའི་དབུ་མའི་ལམ་དང་ག་རེ་ཅི་ཅི་དབུ་མའི་ལམ་ཡོང་ཆོག་རེད། དེ་འདྲའི་འགྲོ་བཤད་འགྲོ་བསྡད་ཀྱི་འདུག་ཨ། སྤྱི་ཚོགས་དེ་ད་འགྲོ་བུ་འགྲོ་བྱས་བྱས་དེ་རེད། བཤད་བྱས་ན་ཕ་ང་ཚོ་ཁ་ཕྱི་ལ་ཕར་དེ་ནས་སྐད་བཤད་ཡོད་རེད་ལ་ཞིག་རེད་ད། ཁོ་རང་རྐུབ་བཀྱག་ག་སླེབས་དུས། ཉི་མ་ཁོ་རང་རྐུབ་བཀྱག་སླེབས་མེད་དུས་ནང་ལོགས་ཤིག་ལ་བཤད་བསྡད་རེད་བ་ད། ནང་ཁུལ་སོ་སོ་ནང་ཁུལ་ལ་རྙོག་དྲ་བཟོས། དོན་གཅོད་ཁང་དེ་སྐད་འབོད་རྒྱག་ཡོང་དུས་དེ་གཅིག་ལབ་ན་ཡོང་དུས་ང་ག་ཅིག་ལབ་ར་ང་ལ་སྐད་འབོད་རྒྱག་གི་མི་འདུག་ཟེར་བ་དེ་འདྲའི་མི་ཅིག་ཡོད་རེད་ད། ད་དེ་འདྲའི་མི་ཅིག་ང་ཚོའི་མགོ་ལ་སྐྱེས་རོགས་ད། སྐྱེས་དེ་ད་དེ་ན་ལ་ཡ། ཕྱོགས་བཤད་ལོག་བཤད་བྱེད་མཁན་ད་འོས་རྐུ་མ་རྒྱབ། སྔོན་མ་འོས་བླུགས་ཡོད་སྐབས་སུ་ལྟ་ད་ས་གནས་ས་ཐོག་འོས་བླུགས་དུས་འོས་གྲངས་ཀ་ཅིག་ལྟ་ད་སུ་སུ་བསྡད་དུ་ལྟ་ད། ནམ་རྒྱུན་སྤྱི་ཚོགས་ནང་ལ་རོགས་དེ་འདྲའི་ཐོག་ལ་ལས་ཀ་ཁྱོན་ནས་མ་བྱེད་མཁན་རུ་མི་འདུག་དེ་འདྲའི་ཐོག་ལ་རྩ་བ་ཉིད་ནས་མ་ཡོང་མཁན་མི་དེ་ཚོ་མི་འདུག་ཁོ་རང་ཚོ་གི་དར་ནག་ཚོགས་པ་མི་དེ་ཚོ་ཡ་གི་སླེབས་བསྡད་ཁྱོད་རང་ཚོ་ལྟ་ད། སྔོན་མ་འོས་ཀྱི་དེ་གྲངས་ཀ་རྒྱག་མཁན་ལ་ལྟ་ད། ད་ཁོ་ཚོ་ཡ་གི་ན་འོས་གྲངས་ཀ་ཅིག་འོས་དེ་ཚོ་མི་གཞན་པ་མིང་ཚོ་ཁོ་རང་ཚོ་མིང་ག་ལ་ཕར་བླུགས་བྱས་གྲངས་ཀ་བླུགས་བྱས་འོ་དེ་འདྲ་ཞིག་སྐད་བཤད་འདུག་ཚོ་འགྲོ་དེ་བཤད་ད་ཁྱོད་རང་ཚོ་ལྟ་ད། ས་གནས་ས་ཐོག་ལྟ་ད་སྔོན་མ་གི་འོས་གྲངས་ཀ་རྒྱག་སྐབས་ལྟ་ད་མི་སུ་སུ་འདུག་ཚང་མ་ལ་ཁོ་རང་ཚོ་གི་དེ་སྐབས་བཅོལ་བ་དེ་ཚོ་ཚང་མ་ཡང་སླེབས་ཡོད་རེད་ད། ནམ་རྒྱུན་དེ་འདྲའི་ཐོག་ལ། གཞུང་གི་དེ་བ་ལས་ཀ་ཅིག་བྱེད་ག་བྱོས་སྤྱི་ཚོགས་སྤྱི་པའི་ལས་ཀ་བྱ་ཟེར་ཡོང་གི་ཁོ་རང་མ་རེད་དེ་ཚོ། ཁ་སང་འོས་བླུགས་སྐབས་སུ་ཁོང་ཚོ་ཤི་མ་ཤི་སླེབས་ག་ལ་རེད། ཁོ་རང་ཚོ་གི་འཆར་གཞི་ངན་པ་ཞིག་བཏིང་ཡོད་རེད་བ། འཆར་གཞི་ངན་པ་བཏིང་ཅིག་ད་ཁོང་ཚོ་འོས་གྲངས་ཀ་ཚད་མཐོ་ཁོང་ཚོ་བཟོས་ཐུབ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་གསལ་བོ་ཞིག་ག་རེ་ཆགས་ཟེར་ན་ས་གནས་ས་ཐོག་ལ་མི་མང་འཛོམས་པའི་སྐབས་སུ་མི་མང་འཛོམས་ཐུབ་ཀྱི་མི་འདུག་ད་རང་གསལ་བོ་མཐོང་ཚར། ད་འོས་དེ་གྲངས་ཀ་ཏག་ཏག་འགྲོ་མེད་པ་ད་འོས་དེ་ག་ཐོག་སྐྱག་རྫུན་བཤད་ཡོད་པ་འོ་དེ་རེད། ད་ཁོ་རང་ཚོ་བརྒྱ་བཤད་ན་རེད་སྟོང་བཤད་ན་རེད། ད་ཞུས་ག་རེ་བཤད་ན་མ་བཤད་ན་གལ་མི་འདུག་བ་ད། ཨོ་སྔོན་མ་ལས་ཐོག་སྐབས་སུ་ཡ་དཔེ་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་གི་འདུག་དེ་ཕྱིར་ལངས་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོས་ལངས་ཡིན་ན་ད་ཕྱི་ད་ཁེ་ཁུ་བྱེད་ཐུབ་ཀྱི་མི་འདུག་བ་ད། ཁ་སྦོམ་པོ་སྐད་ཆ་སྦོམ་པོ་འགྲོ་བཤད་བྱས། ཨ་ནི་སྔོན་མ་ཡ་ཁ་སང་རྐུབ་བཀྱག་མ་ལེན་མཁན་མང་པོ་བྱུང་བ་ཁོ་ར་འཆར་སྣང་འཆར་གཞི་མང་པོ་ཡོད་དུས་ཚོད་ཚང་མ་བརླག་སོང་ད་དུས་ཚོད་བརྒྱབ་སོང་ད་གོ་བ་འགྲོ་རེད་ད། མི་མང་མགོ་སྐོར་འགྲོ་བཏང་འགྲོ་དེ་ར་འོ་དེ་རེད་ད། འོ་དེ་ཞིག་ལ་ངན་གྲོགས་སོ། ད་དེ་ན་སྐབས་བཅོལ་བ་མང་པོ་ཞིག་སླེབས་བསྡད་ཀྱི་རེད་ད། བཤད་མ་བཤད་གལ་ཡོད་མ་རེད་ད། བརྒྱ་བཤད་ན་རེད་སྟོང་བཤད་ན་ནས་སྲིད་སྐྱོང་ཟུར་པ་ལྷག་མི་འདུག་ངས་མ་བཤད་ཞིག་ཏོ་ད་རང་རེད་ད། ད་ལྟའི་དེ་ནི་ད་ལས་ཐོག་དེར་ག་རེ་ད་ག་རེ་སྐུ་ཡོད་མ་རེད་ད། བོང་གུ་བོང་ནག་རེད། སྔོན་མ་སྲིད་སྐྱོང་ཟུར་པ་ག་ས་5་དང་50་ཀླད་ཀོར་ཨ་ནི་ག་ས་རང་ཁ་རང་གསོ་ཀླད་ཀོར་མང་པོ་ཞིག་ལབ་ཀྱི་འདུག་ཁོང་ཚོ་གི་ཁ་ཆ་ནང་དུ་ཚང་མ་ཀླད་ཀོར་ཀླད་ཀོར་ད་ཁོ་རང་ག་ཚུར་སླེབས་བསྡད་འདུག་ད་ཚང་མ་ཀླད་ཀོར་ཆགས་བསྡད་འདུག་ཨ། ཨོ་དེ་འདྲ་རེད་དོ། ད་སྐབས་བཅོལ་བ་ཚོ་སླེབས་ངོར་ད་ཏེ་སྐུ་ཨ་སྐབས་བཅོལ་བ་ཚོ་འདི་བར་ན་སྐད་རྒྱག་ནས་ཤེས་ཡོང་། ད་ངས་སྐད་ཆ་བཤད་ཚར་རྗེས་ལ་སྐབས་བཅོལ་བ་དེ་མང་པོ་ཐོན་ནས་ཡང་བར་བར་བར་ཤེས་ཀྱི་རེད། ད་ཁྱོད་རང་ཚོ་གི་ན་ཡུ་མིག་བཙུམ་ནས་ཡོད་རེད་ཟེར་དུས་ནས་བོང་གུ་བོང་ཉག་རེད་འདུག་ལབ་ཡིན་ད་ལོ། ཨོ་དེ་ཞིག་ལ་ངས་གྲོགས་སོ། ད་ཁྱོད་རང་ཚོ་སེམས་པ་ལ་ཕོག་ན་བྱེད་གལ་ཡོད་མ་རེད། དངོས་ཡོད་གནས་ཚུལ་བདེན་པའི་ཐོག་ནས་ཤེས་ཀྱི་ཡོད་དོ། སོ་སོ་ཞིབ་འཇུག་ཡག་པོ་བྱེད་རོགས་ཨ། ང་ཚོ་སྤྱི་ཚོགས་ནང་མིའི་ལས་འགུལ་སྤེལ་མཁན་ཚོ་ལས་འགུལ་སྤེལ་རྒྱུ་སོ་སོ་ངོས་ནས་སྤེལ་ཐུབ་ཀྱི་མི་འདུག་ཨ། དབུ་མའི་ལམ་གྱི་རྒྱལ་སྲས་ཅིག་ལ་དབུ་མའི་ལམ་གྱི་རྒྱལ་སྲས་དབུ་མའི་ལམ་གྱི་ག་རེ་ཐར་ལམ་ག་རེ་སྐུ་བྱེད་ཐུབ་ཀྱི་མི་འདུག་ཨ། དབུ་མའི་ལམ་གྱི་མིང་ཆེན་པོ་དེ་གས་གས་ལག་ལེན་གས་བསྟར་ཐུབ་མི་གས་སྐུ་བྱེད་ཐུབ་ཀྱི་མི་འདུག་ཨ། མོ་གོས་ཁ་སང་གོང་ས་མཆོག་གི་ག་ས་ཏྲི་སི་བི་གཏམ་བཤད་ལ་གོང་ས་མཆོག་ག་རྒྱ་གར་ལ་སླེབས་པ་ནས་བཟུང་སྟེ་ངོ་ཚ་ཡ་རེ་ཞིག་འདུག་ཡ། ད་གས་ཤི་ན་ད་བོང་གུ་ཟེར་འདི་ལ་ངས་བོང་གུ་ལབ་བར་ད་གོང་ས་མཆོག་ལ་ཆེ་མཐོང་ག་ཚོད་སྤྲད་ད་ཁོ་གི། མོ་གོས་ཁ་སང་འདི་རྒྱ་གར་གྱི་རྒྱ་ནག་གི་སྲིད་འཛིན་ག་ལ་དེ་ཅིག་འདུག་ཨ་ཅིག་ཁོ་ཡི་ནི་མ་ཚོགས་འདུ་ག་ལ་མ་སྐུ་གཟུགས་བདེ་པོ་མེད་ཚོ་ནས་མ་ཕེབས་འགྲོ་རེད་ལ་གོ་ཡ་དེ་འདྲ་རེད་ད། སོ་སོ་གི་ནང་ཁུལ་གྱི་སོ་སོ་གི་རྩ་བའི་བླ་མ་ལ་ཞེ་ས་རྒྱབ་ཐུབ་ཀྱི་ཡོད་མ་རེད། ཕྱིའི་དགྲ་ལ་ཡང་ངོ་སོ་ནས་ཞེ་ས་རྒྱབ་ལ་ཞབས་འདྲེན་ལ་ཡ་ད་ཞབས་འདྲེན་ཧ་གོ་སོང་། སྐབས་བཅོལ་བ་ལ་དོ་འདི་ལ་བར་ད་ངས། མིག་བཙུམ་ནས་ཡོད་ལ་ང་ཚོ་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ས་མི་ལྟ་སྐད་ཤེས་ན་མཐོང་གི་འདུག་ད། འོ་དེ་འདྲ་ཞིག་རེད་ད། ད་ཁྱོད་ཚོས་ཤེས་ཤེས། དེ་ནས་བར་བར་མང་པོ་བཤད་མ་དེ་གལ་ཡོད་མ་རེད་ད། ཁྱོད་རང་ཚོ་མི་གི་ག་ཚོད་ཡོད་མེད་མི་གི་གོང་ཚད་ད་ག་རང་མཐོང་བསྡད་ཀྱི་འདུག་བ། ཁ་ནས་རྩ་བའི་བླ་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མིང་དེ་བེད་སྤྱོད་བཏང་ཡག་ཐག་ཆོད་བཏང་། དེ་དངོས་གནས་ཚུལ་སྐད་ཤེས་ན་ག་འདྲ་འདུག་ད། གོང་ས་མཆོག་ལ་ཚ་ལ་མ་འདྲ་མཉམ་ཡིན་པ་འདྲ་བོ་ཞིག་མ་སླེབས་པ་ནས་སོང་ཞབས་འདྲེན་རེད་ལ་ཡ་ད་རྣམ་རྟོག་རེད་ལ་ཡ་རྣམ་རྟོག་ཧ་གོ་སོང་། འོ་དེ་འདྲ་ཞིག་ད་ང་ཚོའི་དཀོན་མཆོག་བསོད་ནམས་ཉམས་རེད་ལ་ཡ་ད་མི་དེ་འདྲ་ཞིག་མགོ་ལ་འཁྱེར་ད་མགོ་སྐྱེས་ཤིང་དེ་འདྲ་ཞིག་མི་ཡོད། སོ་སོ་རྩ་བའི་བླ་མ་ལ་ཡ་ཞེ་ས་མ་རྒྱབ་ཕྱི་ཡི་དགྲ་ལ་མི་ཞེ་ས་རྒྱབ་དེ་འདྲ་མི་ཆོག་རེད། དེ་ལ་བོང་གུ་ལ་ངས་བོང་གུ་ལབ་ད་ནམ་རྒྱུན་ནས་ཕྱོགས་བཞི་མཚམས་ཀྱི་ལྟ་ས་མི་འདུག་ལ་རྒྱུ་མཚན་འདིར་ཧ་གོ་གི་འདུག་ད། ད་ལྟ་ཁ་སང་དེ་ག་རེ་དེ་ད་ལྟ་དེ་ཁ་སང་དེ་སྐད་འབོད་ཅིག་འགྲོ་དུས་ད་ལྟ་ག་རེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བསྟན་འཛིན་བརྩོན་འགྲུས་གཉིས་ཀྱིས་མོ་ཊ་སྒང་ལ་ཡ་ཙ་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་ཁོ་ཚོ་སྒང་ལ་སྐད་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་དུ་བར་བཞག་ཙ་ཁོ་རང་ཚོ་པའི་སྤྱི་སེམས་མོ་ཚོ་ཚོགས་པ་དེ་འདྲ་མོ་དེ་འདྲ་སྐད་ཀྱི་སྡུག་སྐད་རྒྱག་གི་འདུག་རྣམ་རྟོག་རེད་ད། སྐྱོན་བཙུགས་ས་མེད་པར་སྐྱོན་བཙུགས་བསྡད་ཀྱི་འདུག་དེ་ཚོ་ལས་འགུལ་སྤེལ་མཁན་ལ་སོ་སོ་གི་ལས་འགུལ་སྤེལ་ཤིག་ཅེས་ཡོད་མ་རེད། མི་ལས་ཀ་བྱེད་མཁན་ལྷག་བསམ་དག་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ལབ་པ་འདི་ལ་ཡ་དཔེ་ག་ལ་བར་ཅིག་མིང་ཆེན་བཟོ་ཡ་ད་ཅིག་ལ་དེ་ལ་མ་རྐང་པ་འཐེན་ཡག་འདུག་ལྟ་བསྡད་ཀྱི་འདུག་དབུ་མའི་ལམ་གྱི་རྒྱལ་སྲིད་ལ་ལས་ཀ་གལ་ཆེ་ཐུབ་མི་འདུག་དབུ་མའི་ལམ་གྱི་ལས་འགུལ་སྤེལ་ཐུབ་མི་འདུག་དབུ་མའི་ལམ་གྱི་ལས་འགུལ་ངན་པ་ནིའུ་ཡོག་ལ་གཏམ་བཤད་བྱེད་ར་ངོ་ཚ་ཡ་དུས་ད་ཕོ་ལོ་མ་ལོ་དེ་ཡར་ལ་ཅིག་བུ་མོ་སྐོར་བཤད་བསྡད་ཀྱི་འདུག་ད་དེ་འདྲས་རེད་བྱུང་། ཁ་ནས་དབུ་མའི་ལམ་གྱི་བཤད། དབུ་མའི་ལམ་གྱི་མཚན་ཚོགས་མིང་དེ་བེད་སྤྱོད་བཏང་། དབུ་མའི་ལམ་གྱི་ཆེ་མཐོང་དེ་སྤྲད་ཀྱི་འདུག་ད། དཔལ་འབྱོར་མཁོ་སྒྲུབ་བྱེད། ད་དཔལ་འབྱོར་དེ་མཁོ་སྒྲུབ་བྱེད་པེ་ཤ་དེ་ག་པར་བཏང་ཡོད་རེད། ཚང་མ་དྲི་བ་རེད། དྲི་བ་འགོ་ཚུགས་སེ། མི་ཁ་ཤས་ཀྱིས་སྦ་ཁུག་ནང་རྒྱག་ཡག་གི་དོན་དག་རོ་བཤད་བསྡད་ག་བྱེད་རེད་མ་གཏོགས། དབུ་མའི་ལམ་གྱི་རྒྱལ་སྲིད། དབུ་མའི་ལམ་གྱི་མིང་བེད་སྤྱོད་བཏང་། ཚོགས་པ་སྡིངས་ཆ་ཆེན་པོ་དེ་ལ་ཡ། ད་ག་ག་ལ་བར་མཐོང་ཆུང་བཏང་ཅིག་འདྲ་མི་འདྲ་བཤད་བསྡད་ཀྱི་འདུག་འོ་དེ་ལ་ཀླད་སྟོང་ཟེར། ངས་ཀླད་སྟོང་ལབ་རྒྱུ་མཚན་འདི་རེད་ད། འོ་དེ་རེད་རང་གི་འཕྲོས་སོང་། ད་སྐད་ཆ་མང་པོ་ཆགས་སོང་། སྐད་ཆ་ཐོག་སུ་མ་ཆགས་ཡོད་རེད། སྐད་ཆ་བཤད་སྟངས་གྲ་འགྲིག་པོ་དེ་འདྲ་མཁྱེན་པས་ངས་ག་རེ་སྐབས་དུ་ག་ཡོད་མ་བཤད་བཞག་གི་ཡོད་བ། འོ་དེ་ཞིག་རང་གི་འཕྲོས་སོང་། ཨ་ནི། ལྷག་བསམ་ཅན་གྱི་དྲ་གྲོགས་ཚོ་ལ་ག་ཚོད་བརྙན་གསལ་པོ་མ་བྱུང་ན་གོང་གསལ་རང་ཞུ་ཡས་ཡིན་འདུག་སྐབས་བཅོལ་བ་དེ་ཚོ་བརྙན་གསལ་པོ་བྱུང་མ་བྱུང་ཁྱད་པར་གང་ཡང་ཡོད་མ་རེད། དེ་ཚོ་སྐབས་བཅོལ་བ་སྐབས་བཅོལ་བ་རེད་བ། འོ་དེ་ཞིག་རང་གི་འཕྲོས་སོང་། ལགས་སོ།